ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་བར་དུ་རོགས་པ་བྱེད་མཁན་ད་ལྟ་ཉི་མ་གཅིག་ནང་ལ་མི་འདྲ་རོགས་པ་བྱེད་མཁན་དཔེ་མང་པོ་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ང་རང་ནས་དཔེ་དགའ་སོང་རོ། དེ་ག་ནང་བཞིན་ཁོང་ཚོ་གི་ནང་མི་བས་དཔེ་དགའ་ཤག་ཨ་ནི་ད་ལྟ་ང་དེ་ཨ་ཅག་པ་སངས་ལ་རྩ་ལ་སླེབས་དགོས་ཡ་ཡང་འདི་ལ་རྒྱུ་མཚན་ཅིག་ཡོད་ནས་ད་ང་ཨ་ཅག་པ་སངས་རྩ་ལ་སླེབས་ཡོད། ག་ཅི་ནི་ལབ་ན། ག་ཅི་ནི་ལབ་ན་ད་ལྟ་འདི། བོད་གཞུང་གིས་རོགས་པ་བྱེད་ཀྱི་ཡོད་རེད་ཀྱི་བྱེད་ཀྱི་ཡོད་མ་རེད་ལབ་དེ་འདྲའི་དྲི་བ་མང་པོ་དཔེ་སླེབས་ཀྱི་འདུག་ར། བོད་གཞུང་གིས་རོགས་པ་བྱེད་ཀྱི་ཡོད་རེད། ད་ལྟ་བྱེད་དང་བྱེད་བཞིན་པ་རེད་མི་འདུག་འདི་ད་ཚང་མ་ཧ་གོ་གོ་པ་རེད་འགྲོ་བསམ་སོང་ར། འོན་ཀྱང་ང་ཚོ་གིས་འདི་བི་ཌི་ཡོ་འདི་ངས་འདི་བཟོས་ཡོད་ར། ཨ་ནི་འདི་བྱས་ནས་མི་འདུག་འདི་གི་ན་འདིའི་དོན་དག་ལ་ཏིས་ཅིག་ཡག་མ་ཏིས་ཅིག་ཆགས་ཀྱི་ཡོད་ས་རེད། ད་འདི་ང་ཚོ་འདི་གཙང་མ་བཟོ་ག་ལ་སླེབས་ཡིན། ད་ཨ་ཅག་པ་སངས་རྩ་ལ་སླེབས་ཡོད། ཨ་ནི་ཨ་ཅག་པ་སངས་ཀྱི་ཁ་ནས་སྐད་ཆ་འདི་ཉན་ན་ཡང་ཁྱོད་ཚོ་ཡང་གོ་བདེ་ཡོད་རེད། ཡག་ག་ཡོད་རེད་བསམ་གྱི་འདུག་བཀྲ་ཤིས་བདེ་ལེགས། ཚང་མ་ལ་ཡང་བསྐྱར་ཅིག་བཅར་ཆོག་ཅིག་ཁ་སང་སྔ་མ་ནི་བི་ཌི་ཡོ་དེ་ཚོ་རེད། ངས་ག་རེ་ཡིན་ན་ནི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བོད་གཞུང་གི་བཀའ་དྲིན་གྱིས་རོགས་པ་བྱས་ཏེ་ངས་ཁ་སང་སྔ་མ་དེ་ནི་གསུངས་ཡོད། ད་ལབ་ཡོད་མ་རེད། མི་ཁ་ཤས་ཀྱིས་དོགས་ལོག་པ་ཅིག་དྲན་དགོས་ཟེར་རེད། བོད་གཞུང་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་འཛམ་བུ་གླིང་གི་མི་ལ་རོགས་པ་བྱེད་དགོས་རེད། ང་རང་ཡིན་ན་ཡང་། མི་ཚང་མ་ལ་རོགས་པ་བྱེད་དུས་ང་རང་ལ་དེ་ནི་ཐེབས་ཡོད་ཅང་རེད། དེ་ནི་ང་རང་རེད་ན་དེ་ནས་ཐེབས་ཡོད་རེད། དེ་ཚོ་ངས་ལབ་ཡོད་མ་རེད། གོང་ས་མཆོག་ཏུ་ནི་བོད་གཞུང་དུ་ང་ཚོ་འཛམ་བུ་གླིང་གི་ཤེས་ན་མ་འདྲེས་ཀྱི་ཚང་མ་ལ་རྒྱ་བོད་གཉིས་ལ་རོགས་པ་བྱེད་དགོས་རེད། ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་ང་ལ་དེ་ནི་ཁོང་བཀའ་དྲིན་གྱིས་ང་ལ་ཨ་ནི་འདི་བྱས་ནས་ད་ལྟ་ང་མི་ཚེ་འདི་འཚོ་བ་འདི་གནས་ཐུབ་རེད། ཡིན་ན་ང་དཔེ་མི་སྲིད་ཀྱི་དཀའ་ངལ་དང་ང་རང་གི་ཐོག་ལ་དཀའ་ངལ་ཡོད། ང་བུ་དེ་ཚོ་ལ་ཨ་ནི་འགྲོ་སོང་ད་ཟ་ཡ་གོན་ཡ་དེ་ཚོ་ཚང་མ་ང་དཔེ་དཀའ་ངལ་ཡོད། ང་རང་ཡིན་ན་བུ་ཆུང་ཆུང་ཡིན་དུས་ད་ལྟ་བར་ད་མི་གི་ང་རང་མི་གི་གོས་ལོག་སྤྲད་རྒྱུ་དེ་གཡོག་བཞག་རྒྱུ་ཡིན། ད་ལྟ་ཆེན་པོ་ཆགས་འོང་དུས་བུ་གུ་ལ་མི་གི་གོས་ལོག་སྤྲད་རྒྱུ་དེ་ཏག་ཏག་བསྡད་ཀྱི་མི་འདུག་ཁ་ཤས་ཆེ་འགྲོ་འདུག་ཁ་ཤས་ཆུང་འགྲོ་འདུག་མི་ཚང་མ་གཟུགས་པོ་གཅིག་པ་གཅིག་རྐྱང་མ་རེད། དེ་གི་ང་གི་རོགས་རམ་ཅིག་རག་རོགས་བྱས་ན་དེ་གི་ང་དཀའ་ངལ་ཅིག་ཡོད། དེ་ལ་ནི་ངས་ཚང་མ་ལ་ནི་ཏིག་ཙི་རོགས་པ་བྱེད་རོགས་གྱིས་ཨ་འདྲི་ལས་ཡིན། ང་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ལྟ་གི་མི་འདུག་ལ་ནི་ངས་གསུང་རྒྱུ་བྱུང་མ་སོང་། ཚང་མ་ལ་འཛམ་བུ་གླིང་གི་མི་ལ་རོགས་པ་བྱེད་དགོས་རེད། དེ་ཚོ་ཚང་མ་གི་ཁྱོད་ཚོ་གོ་བ་ལོག་པ་མ་ལེན། ཁྱོད་ཚོ་ཚང་མ་གི་མཁྱེན་པ་གནང་རོགས་གནང་། ཨ་ནི་ཐུགས་རྗེ་གཟིགས། ང་རང་ལས་ཁུངས་འདྲ་བོ་ཅིག་ཡིན་ན། ང་ཚོ་ལས་ཁུངས་ལ་ཨ་ནི་BTS་ལབ་རེད། BTS་ལས་ཁུངས་ནས་ཡིན་ན་ང་དཔེ་མི་སྲིད་ཀྱི་ཁོ་ཚོ་ང་རོགས་པ་བྱེད་ཀྱི་ཡོད། ང་རང་ལ་ག་ལ་ད་རྒྱབ་གཉེར་ཡི་གེ་ཡིན་ན་ང་རང་ག་དུས་བར་དུ་ལེན་འགྲོ་མ་དགོས་པ་ད་ཁོ་ཚོ་གིས་ང་ལ་ཡུལ་ཅི་ནས་བཤད་ཡ་མེད་ཀྱི་ང་ལ་རོགས་ཚད་ལས་ལྡན་པའི་གི་ང་ལ་རོགས་པ་བྱེད་ཀྱི་ཡོད། ཡིན་ན་ང་རོགས་པ་ཁོ་ཚོ་ཚང་མ་གིས་ང་ལ་རོགས་པ་ད་དཔེ་མང་པོ་བྱེད་ཀྱི་འདུག་ངས་བྱེད་མི་འདུག་ལབ་ཀྱི་མེད། ཡིན་ན་ང་རང་ལ་སྤུ་གུ་ལ་འགྲོ་སོང་ད་དཔེ་མང་པོ་འགྲོ་གི་འདུག་སྤུ་གུ་ད་འགྲོ་སོང་ཧང་སང་ཡག་འགྲོ་གི་འདུག་ང་རང་ལ་འགྲོ་སོང་བཏང་ཡག་གི་མ་རྩ་རྐང་གཅིག་ལས་མེད། ང་ཡིན་ན་བན་འགྲོ་ནས་དེ་ཚོ་ལ་ང་དངོས་གནས་སྒོར་མོ་ཁྲི་གསུམ་བཞི་ཙམ་ཁྱེར་ཤོག་ལབ་ན་ང་དེ་འདྲའི་བསྟན་ཡས་ལ་དཔེ་དཀའ་ངལ་ཆེན་པོ་ཅིག་ཡོད།